ད་སྐྱེ་ས་བོད་གངས་ཅན་གྱི་ཡུལ་རེད། ད་མ་འོངས་པ་སྐྱེ་ས་དེ་བོད་གངས་ཅན་ལ་སྐྱེ་གི་རེད། ག་རེ་རེད་ཟེར་ན་ང་བོད་གངས་ཅན་གྱི་ཡུལ་དེ། གངས་ཅན་ཡུལ་གྱི་མི་དང་ཨ་ནི་འབྲེལ་བ་ཡོད་པ་ཅིག་རེད། ས་དང་མི་གཉིས་དེ་ལ་འབྲེལ་བ་ཡོད་པའི་གི་ལུང་པ་རེད། ཨ་ནི་ང་ཏཱ་ལའི་བླ་མ་སྐུ་ཕྲེང་19་པ་དེ་ག་ཨ་ནི་བོད་རྒྱ་ཆེ་མང་ཚོགས་དང་འབྲེལ་བ་ཡོད་པ་ཅིག་དེ་ཡིན་དུས་ང་མ་འོངས་པ་དེ་འཁྲུངས་པ་རེད་ཟེར་གསུངས་བཞག་པ་ཡིན་ན། ད་རྒྱ་མིས་ཏཱ་ལའི་བླ་མ་དངོས་གནས་དེ་ཡིན་ན་དངོས་གནས་དེ་མིན་ན། ད་ལྟ་པཎ་ཆེན་རིན་པོ་ཆེ་དངོས་གནས་དེ་ཡིན་ན་དངོས་གནས་དེ་མིན་ན་རྐུབ་བཀྱག་སྒང་ལ་ཅིག་བསྐྱལ་བཞག་ད་བ་ད། དེ་བསྡད་ཀྱི་རེད་བ། ང་ལ་བསམ་ན་དེ་འདྲའི་བསམ་གྱི་འདུག་ད། དེ་བསྡད་ཀྱི་རེད། གལ་ཆེ་ང་ཚོས་ངོས་ལེན་བྱས་ན་མ་བྱས་ན་དེ་ཕ་གིའི་རྐུབ་བཀྱག་སྒང་ལ་བསྡད་ཀྱི་རེད་བ། མ་གཏོགས་གཞན་གྱིས་ཁོ་རྫུན་མ་ཡིན་པ་ཡིན་ན་འདྲ་བདེན་མ་ཡིན་པ་ཡིན་ན་དེ་བསྡད་ཀྱི་རེད་མ་གཏོགས་གཞན་གྱིས་ཨ་ནི་ད་དེ་བ་ཕྱི་རྒྱལ་གྱི་ལ་ཅིག་འཁྲུངས་ག་ཡ་ཅིག་ཁྲིད་འགྲོ་ནས་དེ་ཚུགས་ག་ཆོག་ཆོག་ཅིག་ཨེ་ཡོད་ཡོད་མ་རེད་བ་དེ། བྱས་དེའི་སྒང་ལ་ངས་ཟེར་ན་ད་རྐུབ་བཀྱག་དེ་བརླག་གི་རེད་བསམ་བསམ་འདྲ་པོ་ཅིག་དུས་སུ་ཅིག་དྲན་ཡོང་གི་འདུག་ངས་དེ་བསམ་བློའི་ནང་ལ་དེ་འདྲ་ཅིག་འཁོར་ཡོང་། གཉིས་ལ་ཏཱ་ལའི་བླ་མ་གི་ཐོབ་ཐང་དེ་ག་ནས་རག་པ་རེད་ཟེར་ན་གཞུང་ས་དགའ་ལྡན་ཕོ་བྲང་པ་ཆེན་པོའི་གི་ཐོག་ལ་རག་པ་རེད། གཞུང་ས་དགའ་ལྡན་ཕོ་བྲང་ཟེར་ཏེ་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཏེ་རི་བོ་དགེ་ལུགས་པ་གི་ག་རེ་ཟེར་བ་རེད། དགའ་ལྡན་ཕོ་བྲང་ཟེར་མཁན་དེ་རི་བོ་དགེ་ལུགས་པ་གི་རྐུབ་བཀྱག་སྒང་གི་རག་པ་རེད་ད། མ་འོངས་པ་ཆོས་ལུགས་གྲུབ་མཐའ་རིས་མེད་གང་ག་གཅིག་གྱུར་ཡིན་པ་ཡིན་ཟེར་ན་ད་སུས་ཟིན་གི་རེད་དེ་ནི། དགའ་ལྡན་པ་གིས་ཟིན་གི་རེད། རྙིང་མ་པ་གིས་ཟིན་གི་རེད། ས་སྐྱ་པས་ཟིན་གི་རེད། སུས་ཟིན་གི་རེད་ད། ད་ལྟ་བར་དུ་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་ནས་གཙོས་པའི་རྗེས་ཀྱི་སྐུ་ཕྲེང་10་གི་མི་ཕེབས་ཀྱི་བར་དུ་ལ་དེ་སྐུ་ཕྲེང་10་གི་བར་དུ་ལ་ཨ་ནི་དགའ་ལྡན་ཕོ་བྲང་པ་ཆེན་པོ་གི་ཆབ་སྲིད་ཀྱི་འཛིན་སྐྱོང་བྱས་ནས་ཕེབས་པ་རེད་བ། དགའ་ལྡན་ཕོ་བྲང་ཟེར་གི་འདུག་དགའ་ལྡན་ཕོ་བྲང་ཟེར་ཡ་དེ་ག་འདྲའི་ནས་ཅིག་གི་བཏགས་ཡོད་ན། དགའ་ལྡན་ཟེར་དུས་སྒང་ལ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་གི་དེ་དགའ་ལྡན་ཡིད་དགའ་ཆོས་འཛིན་དེ་དེ་མར་བཏགས། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ཨ་ནི་ག་ཟེར་དགོས་རེད། གདན་ས་ཆེན་པོ་དགའ་ལྡན་ཟེར་ཡ་གི་དེ་བསྟན་པ་དེའི་བརྒྱུད་ནས་མར་དེ་འོང་ས་ཅིག་གི་རྒྱལ་བ་སྐུ་ཕྲེང་ལྔ་པ་ལ་པཎ་ཆེན་བློ་བཟང་ཆོས་རྒྱན་ཉིད་དེ་ལ་དམིགས་ནས་སོག་པོ་ཇུན་གར་གི་ཨ་ནི་དབང་ཆ་ཕུལ་ས་དེ་ནས་ཕུལ་བ་རེད། དེའི་རྐུབ་བཀྱག་སྒང་ལ་མི་དུ་མ་སོང་ནས་དེའི་ཞབས་བཀྱག་སྒང་ལ་བསྡད་ཡོད་ར། དེ་ནས་དེའི་ཞབས་བཀྱག་དེ་བདག་པོ་མ་བྱས་ན། ཨ་ནི་གཞུག་གུ་གི་སུའི་རྐུབ་བཀྱག་སྒང་ལ་ཞབས་བཀྱག་སྒང་ལ་ཕེབས་ཡིན་ཟེར་ད། ང་འདང་འདང་ལ་དེ་འདྲའི་ཇུས་གཏོགས་བསམ་བློ་བཏང་གི་མང་དྲགས་གི་མེད་འགྲོ་དེ། གང་ག་ང་རང་འདི་རེད་ཟེར་ནས་ལབ་ཡག་གང་ཡོད་མ་རེད། ཡིན་ན་རང་རང་སོ་སོའི་བོད་མི་ཅིག་ཡིན་ཙང་དེ་ནི། བོད་མི་གི་ཆབ་སྲིད་ཀྱི་མ་འོངས་པ་ཡིན་ན་བསམ་བློའི་ནང་ལ་ད་བོད་ཟེར་མཁན་ག་འདྲའི་འདྲ་ཞིག་ཡོང་གི་ཡོད་པ་དེ་ལ་བལྟས་པ་ཡིན་ན་དེ་ཚོའི་གང་ག་ཡོང་ས་དེ་ཁྱད་མཚར་ཡོང་གི་རེད་བསམ་བསམ་འདྲ་པོ་འདུག་སེ་དྲན་གི་ཡོད། ཨོ་དེ་འདྲའི་འདྲ་པོ་ད་ང་ད་ལྟ་གི་ཅིག་ལོ་རྒྱུས་འདྲ་པོ་དེ་བཅས་དེ་ཡིན། ལུང་མང་པོ་བརྒྱབ་ནས་ཞེ་ཡུལ་ཕྱོགས་ལ་སླེབས་སོང་། ཟེར་རྒྱུ་མེད་པའི་ཞེ་ཡུལ། རང་སེམས་ཆགས་པ་མི་འདུག་བྱམས་སེམས་ཅན་གྱི་སྐྱེས་མ། ཉི་མ་ནམ་དུ་མཇལ་དུས། ང་རའི་སྙིང་གཏམ་ཁྱེད་ལ་བཤད་ཀྱང་། ཁྱེད་ཀྱི་དུས་ཡང་དུས་ཀྱི་མི་འདུག་ཞེ་ཡུལ་ཕྱོགས་ཀྱི་མུན་ནག་ཕ་མ་སྤུན་མཆེད་ན་བསམ་བྱུང་། ང་རའི་སྙིང་གཏམ་ཁྱེད་ལ་བཤད་ཀྱང་། ཁྱེད་ཀྱི་དུས་ཡང་དུས་ཀྱི་མི་འདུག་ མང་པོ་བརྒྱབ་ནས། ཞེ་ཡི་ཆོས་ལ་སླེབས་སོང་། ཟེར་རྒྱུ་མེད་པའི་ཞེ་ཡུལ། རང་སེམས་ཆགས་པ་མི་འདུག་བྱམས་སེམས་ཅན་གྱི་སྐྱེས་མ། གཉིས་སྣང་ལམ་དུ་བྱེད་དུས། ང་རེ་སྙིང་གཏམ་ཁྱེད་ལ་བཤད་ཀྱང་། ཁྱེད་ཀྱི་དུས་ཡང་དུས་ཀྱི་མི་འདུག་ཞེ་ཡུལ་ཕྱོགས་ཀྱི་མུན་ནག་ཕ་མ་སྤུན་མཆེད་ན་བསམ་ཆོག་ང་རེ་སྙིང་གཏམ་ཁྱེད་ལ་བཤད་ཀྱང་། ཁྱེད་ཀྱི་དུས་ཡང་དུས་ཀྱི་མི་འདུག་ཞེ་ཡུལ་ཕྱོགས་ཀྱི་མུན་ནག་ཕ་མ་སྤུན་མཆེད་ན་བསམ་ཆོག་ང་རེ་སྙིང་གཏམ་ཁྱེད་ལ་བཤད་ཀྱང་། ཁྱེད་ཀྱི་དུས་ཡང་དུས་ཀྱི་མི་འདུག་ང་རེ་སྙིང་གཏམ་ཁྱེད་ལ་བཤད་ཀྱང་། ཁྱེད་ཀྱི་དུས་ཡང་དུས་ཀྱི་